ཨོ་ལྷན་རྒྱས་རྣམ་པ་ཚང་མ་ལ་ཡང་བསྐྱར་བྱས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས། ད་ཚང་མ་བདེ་པོ་ཡོད་ཤག་རེད། ད་ཡུན་རིང་པོ་བྱས་ལྷན་རྒྱས་རྣམ་པ་སྐུ་མདུན་ལ་བཅར་ཐུབ་མ་སོང་། དགོངས་འགལ་མེད་པ་ཞུ་ཡ་ཡིན། ད་གང་ཡིན་ཟེར་ན་ལས་ཀ་འགྲོ་བྱས་བི་ཟི་འདྲ་བོ་ཆགས་སོང་བ། ད་རིང་ཁྱེད་རྣམ་པ་སྐུ་མདུན་ལ་ཅིག་བཅར་ཡིན། ཚང་མ་བདེ་པོ་ཡོད་ཤག་རེད། ཁ་སང་ངས་ལྷན་རྒྱས་བརྙན་ཐུང་ཁ་ཤས་ཤིག་བླུགས་ཡས། ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་དཔེ་མི་སྲིད་ཡག་པོ་བྱས་ཤག་ཐུགས་རྗེ་གནང་ཞུ་ཡ་ཡིན་རོ། ད་དུང་རྒྱབ་སྐྱོར་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། སབ་སི་ཀ་རེབ་དང་ད་ལྟ་6K་ཆགས་འགྲོ་ཆགས་འགྲོ་འདུག་སབ་སི་ཀ་རེབ་6K་ལ་ཁྱེད་རྣམ་པ་ཚང་མ་ཡིན་གཅིག་མིན་གཅིག་བེལ་སྐད་ཆ་དྲི་བ་དེ་མང་ཙམ་མནན་རོགས་གནང་ཞུ་ཡ་ཡིན། ད་རེས་དེ་ང་ཕོ་གསར་ཆགས་ཡོད་རེད། ད་སྟེང་གི་ཐོག་ལོ་དེ་སིང་ཚ་བོ་འདུག་ང་འདི་འདྲ་རེད། ད་དེ་གནམ་གཤིས་སུད་སི་ལ་གནམ་གཤིས་གྲང་རུ་གྲང་རུ་འགྲོ་འདུག་དེ་ཡིན་ཙང་སུད་སི་ལ་ནང་ལ་བསྡད་འདུག་ག་དང་ད་ཁོ་ཐུང་ཀོ་འགྲོ་གྱོན་མ་བསྡད་ན་གྲང་པོ་ཞེ་དྲག་འདུག་འདི་འདྲ་འགྲོ་གི་རེད། ད་ང་ཚོ་ད་སུད་སི་གང་ཚང་ཕལ་ཆེར་ད་ད་ལྟ་དུས་ཚོད་ལ་ཝའི་ནཊ་འགོ་བཙུགས་འདུག་བ། ང་དགོང་དག་ཝའི་ནཊ་མར་ཀེཊ་ལ་ཅིག་ད་ལྟ་ཅིག་འཁྱམ་འགྲོ་ཡིན་པ། འདི་ག་ལྟད་མོ་དེ་ངས་ལ་ཐམ་པ་བླུགས་བཞག་རོ། ཁྱེད་རྣམ་པ་ཚང་མ་མགོ་ནས་སྐུ་པར་དེ་བཟོ་རོགས་གནང་ཞུ་ཡིན་རོ། ངས་ཞེ་དྲག་ད་ཞུ་ཡ་རག་མ་སོང་། གང་ཡིན་ཟེར་ན་བི་ཌིའོ་འདྲ་བོ་ཞུ་ར་ཆ་ཚང་པོ་དང་ཨིན་ཇི་དེ་ཚོ་ཁ་ཤས་གོ་སོ་དོག་པོ་ར་ཡ་མ་བྲོས་འགྲོ་འདུག་དེ་ཡིན་ཙང་བི་ཌིའོ་དེ་ཏིས་ཏིས་ཞུ་ཡིན་རོ། ད་རིང་དགོང་དག་མི་འཚང་ཁ་ཤོར་འདུག་ད་ད་རིང་ནས་ཅིག་ང་ཚོ་དེ་ཁི་སི་མཱས་ཀྱི་ད་དེ་ཡོད་ར་མར་ཀེཊ་མར་ལས་ར་ཁི་སི་མཱས་མར་ཡ་འཚང་ཁ་འདུག་ཡ། ང་བྷ་ལེག་ཕ་རའི་ཌེ་རེད་ལ་མ་ནོར་འདུག་ཅིག་ཅ་ལག་འདྲ་བོ་ལྟ་ག་འགྲོ་ཡིན་པ། མ་ནོར་འགྲོ་ཆུ་ཐུག་འོན་ཅ་ལག་བྷ་ལེག་ཕ་རའི་ཌེ་ལ་30%་བཅག་འདུག་ད་ཚང་མ་ག་རེ་ཡིན་ན་མ་ནོར་ཀར་ཡོད་ན་30%་བཅག་ཤི་ར། ཨ་ནི་ཅིག་ཅ་ལག་འདྲ་བོ་ཅིག་དགོས་ཡ་དེ་རག་མ་སོང་ར། ང་ད་ཅ་ལག་ཤུགས་ཆེན་ཨོན་ལན་ཉོས་ཡོད། ཨོན་ལན་ནས་ཛ་ལན་ཌོ་ཉོས་ང་ཞིག་ཡོད། སྟབས་བདེ་བོ་འདུག་འོ་འདི་འདྲ་རེད། ད་50%་བཅག་ཡོད་རེད་བསམ་ཅིག་བཏང་འདྲ་མ་30 20་འདི་འདྲ་བཅག་ཤག་འདི་འདྲ་འགྲོ་རེད། ཨ་ནི་ཟ་ཁང་མང་པོ་ཅིག་འགོ་བཙུགས་ཤག་ར་བ། ཟ་ཁང་མང་པོ་འདུག་འཚང་ཁ་ཏིག་ཏིག་རེད་ཤག་ད་དེ་རིང་ཕལ་ཆེར་ཚང་མ་འགྲོ་ལོ་ཨ་ལོ་རྒྱ་དེ་རེད། བེད་ཁོ་རང་མི་ཡའི་འཚང་ཁ་འདུག་ར་བ། འདི་མ་སྐོར་ར་སྐྱབས་ཚུར་ནང་ལ་ཡིན་པ། ཨ་ནི་ནང་ལ་འདུག་ཨ་མ་ལགས་ཀྱིས་ཁ་ལག་ཁར་སུ་འདི་ལ་བ། དེ་རིང་ཁ་ལག་དེ་ངས་ཅིག་སྟོན་འོ་རུ་ཁྱེད་ལ་མ་བདེ། ལོ་ཀོ་མོ་ཀོ་ཁ་ལག་ཟ་ཚར་ཡིན་པ། ང་ད་གྲོད་རྒྱགས་དེ་ཤག་ལོ་ཀོ་མོ་ཀོ་10་ཟོས་དུ་ར་གྲོད་རྒྱགས་སོང་། ད་ལོ་ཀོ་མོ་ཞིམ་པོ་ཞིམ་པོ་ཟ་ཡིན་པ། ལོ་ཀོ་མོ་མོ་འདི་ཁྱེད་རྣམ་པ་བཟོ་སྟངས་མ་ཤེས་ན་ངེད་ཀྱི་སྔོན་མ་བརྙན་ཐུང་འདི་འདྲ་ཡར་གང་གང་ལྟ་འདུག་ར་བ། ལོ་ཀོ་མོ་མོ་ཅིག་བརྙན་ཐུང་བླུགས་བཞག་རེད། ཁྱེད་རྣམ་པ་ཚང་མ་གཟིགས་རོགས་གནང་། འདི་ལོ་ཀོ་མོ་དེ་བཟོས་དུས་སྟབས་བདེ་བོ་ཞིམ་པོ་ཡོད་རེད། འོ་འདི་རེད་ཞུ་ཡ་ཡིན། ཁ་སང་ངེད་ལ་ངའི་གཞིས་ཆགས་ཀོ་ལི་གྷལ་ཅིག་ད་ལྟ་ནིའུ་ཡོག་ལ་ཁོང་ཚོ་པར་ཊི་བཏང་འདུག་ར་བ། དེ་གི་ལྟད་མོ་ཅིག་བླུགས་བཞག་ར། ཨ་ནི་ཁྱེད་རྣམ་པ་ཚང་མ་མགོ་ནས་སྐོར་བ་ལྟ་རོགས་གནང་། གང་ཡིན་ཟེར་ནིའུ་ཡོག་ང་ཚོ་ངོ་ཤེས་ཀྱི་བི་ཌིའོ་ཁ་ཤས་ཤིག་བསྐུར་འདུག་ར། དེ་ངས་ཨེ་ཌིཊ་འདྲ་བོ་ཅིག་བླུགས་བཞག་ཡིན་པ། ཨ་ནི་ཁྱེད་རྣམ་པ་ཁ་ཤས་མང་པོ་ལྟ་ཤག་ར་བ། ཨ་ནི་ཀོ་ལི་གྷལ་དེ་འདི་ལས་གཞིས་ཆགས་ཡོད་ཀྱི་ཚང་མ་འདི་གཟིགས་འདུག་ར་བ། ཨ་ནི་མ་འོངས་པ་སུད་སི་ལ་ཡང་དབྱར་སྐྱིད་འདྲ་བོ་བཏང་གི་ར། འདི་ངས་བླུགས་རེད། བླུགས་མཁན་མང་པོ་རེད་ཡོ། འོ་འདི་འདྲ་རེད། ཨ་ནི་ད་རིང་གི་གནས་ཚུལ་གཙོ་བོ་དེ་ག་རེ་ལབ་ན། སང་ཉིན་ད་ང་རང་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་ཨ་ནི་ལྟད་མོ་དེ་ད་སང་ཉིན་པིག་ཅར་གྱི་ཁི་ནོ་ནང་སླེབས་ཀྱི་རེད། ཁི་ནོ་ལབ་ན་རེད། ཧོལ་ནང་སླེབས་ཀྱི་རེད་བ། ཁྱེད་རྣམ་པ་ཚང་མ་མི་གང་མང་མང་ཕེབས་རོགས་གནང་། རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན་ར་བ། ད་ང་རང་ཚོ་གི་བླ་མ་གི་ད་ལྟད་མོ་འདི་ད་ཁི་ནོ་ནང་སླེབས་ཀྱི་ཡོད་ཙང་། ང་རང་ཡིན་ན་སང་ཉིན་ལྟ་ག་འགྲོ་ཡ་རེད་བ། ཨ་ནི་ཁྱེད་རྣམ་པ་ཚང་མ་ཕ་གི་ལ་ཕེབས་རོགས་གནང་ཞུ་ཡ་ཡིན་རེད་བ། འདི་འདྲ་འདི་འདྲ་རེད། ད་ད་རིང་གི་བརྙན་ཐུང་ཟེར་ན་ད་དམིགས་བསལ་དམིགས་བསལ་བཟོས་རག་མ་སོང་ར། ད་ཅིག་འཆམ་འཆམ་ཡར་མར་འགྲོ་ཡ་གི་བརྙན་ཐུང་འདི་འདྲ་བཟོས་དགོས་བསམ་སོང་། ད་སུད་སི་གང་ཚ་གང་འདྲ་བོ་རྒྱབ་ཧར་ཐེངས་ངེས་འདྲ་བོ་རེད་ཤག་ཕྱི་ལོགས་ལ་འགྲོ་ཟེར་ན་ཨིན་ཇི་མང་པོ་གི་ལ་བི་ཌིའོ་འདྲ་བོ་ཞུ་བྱས་ན་དེ་ཅ་སིམ་པོ་འདྲ་ཞིག་འདུག་ཁ་ཤས་ཡང་གུ་དོག་པོ་རེད་བ། དེ་འདྲ་འདྲ་བོ་རེད། ཨིན་ད་ལྟ་བར་དུ་ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་ཧ་ལས་པའི་རྒྱབ་སྐྱོར་ཡག་པོ་གནང་གི་འདུག་ར་བ། ཚང་མ་ལ་ད་ཁ་སང་ངའི་བརྙན་ཐུང་ངེད་ཀྱི་བརྙན་ཐུང་ལ་མཐའ་མ་ཡིན་ལས་ཀྱི་ར་བརྙན་ཐུང་ཞིག་བླུགས་བཞག་ཡོད་ར། ཁྱེད་ཚོ་གི་ད་རྒྱབ་སྐྱོར་དེ་འདྲ་སྤྲད་ཀྱི་བསམ་མ་སོང་། ཁོང་ཚོ་མི་2000་ཙམ་གྱིས་ལྟ་བཞིན་ཡོད། འོ་དེ་འདྲ་ཡིན་ན་དེ་སོ་སོ་སོ་ཡང་སྤོབས་པ་སྐྱེ་ཡ་ཅིག་ཡོད། ཁྱེད་ཚོ་གི་རྒྱབ་སྐྱོར་དེ་འདྲ་ཡག་པོ་བྱེད་འདུག་བསམ་ཡ་ཅིག་ར། འདི་འདྲ་འདྲ་བོ་རེད། ཨ་ནི་ངའི་བ་ལ་ངས་ད་ལྟ་དེ་རིང་ང་རང་ཚོ་ཁུར་ལ་ད་དེ་རིང་ནས་ཝའི་ནཊ་གི་མར་ཀེཊ་འགོ་བཙུགས་འདུག་ར། འདི་གི་ལྟད་མོ་ཉུང་ཉུང་ཅིག་ངས་ད་ལྟ་མོ་བིལ་ནས་ཨེ་ཌིཊ་བྱས། མོ་བིལ་ནས་བཤུས་བཞག་ཡོད་ར། འདི་བརྙན་ཐུང་འདི་འདི་རྐུབ་ལ་བླུགས་ཡ་ཡོད་ར། ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡ་ཡིན། རྗེས་ལ་བརྙན་ཐུང་ནི་བརྙན་ཐུང་གསར་པ་གསར་པ་གང་ཅི་དང་བླུགས་ཡ་ཡིན་ར། འདི་ནང་ག་རེ་ཟེར་ན་ཁ་སང་ངེད་ལ་ང་རང་ཚོ་སུད་སི་བོད་མི་མང་ཚང་མ་ངས་ད་ཁྱབ་བསྒྲགས་བྱས་ཚར་རེད། དེང་སང་གཟབ་གཟབ་བྱེད་ལབ་ཀྱི་འདུག་དེང་སང་སི་ཀེ་མར་སི་ཀེ་མར་ཞུ་འདུག་ལབ་ཀྱི་འདུག་ར། འདི་གཟབ་གཟབ་བྱེད་དགོས་འདུག་གང་ཡིན་ཟེར་ན་དེང་སང་སྐུ་ངོ་བྱུང་མེད་ན་སྐུ་ངོ་བྱུང་ཡིན་ལ་ཕོན་ལེན་ལ་སོགས་པ། ད་དེང་སང་དུས་ཚོད་ལ་ང་རང་ཚོ་སྤུ་གུ་ཚང་མ་ལ་འདི་ཁ་པར་སྤྲད་བཞག་ཡོད་ར། ཁ་པར་ནང་འདྲ་མི་འདྲ་སླེབས་འདུག་ར། ཨ་ནི་ཁ་པར་སླེབས་བྱས་ང་འདི་ནས་པུ་ལི་ཙ་ཡིན། ཁྱེད་རང་གིས་འདི་ནས་འདི་ནས་ནོར་འཁྲུལ་བྱས་བཞག་ལབ་ཡ་ཅིག་ཡོད། ཁྱེད་རང་ཧའུ་སི་ཝའིཕ་ཁྱེར་ཤོག་ལབ་ཀྱི་འདུག་འདི་ནང་བཞིན་ཁྱེད་རང་གི་ཡིག་ཆ་འདྲ་མི་འདྲ་ཁྱེར་ཤོག་ལབ་ཀྱི་ཡོད་ས་རེད། འདི་འདྲའི་དཀའ་ངལ་འཕྲད་ཀྱི་ཡོད་ས་རེད། འདི་ཚང་མ་སྤུ་གུ་ཁྱེད་རྣམ་པ་ནང་མི་ཡོད་རྒྱུ་ཚང་མ་སྤུ་གུ་དེ་ཚང་མ་ལ་ངས་ནི་བསླབ་བྱ་རྒྱབ་བྱས། གལ་སྲིད་འདི་འདྲའི་ཕོན་འདྲ་བོ་སླེབས་ན་ལན་མ་སྤྲད་ལབ་ཡག་ཤོས་རེད་ཡ། འདི་ཕ་མ་གི་ལས་འགན་རེད་བསམ་གྱི་འདུག་ཕ་མ་གིས་སྤུ་གུ་དེ་ཚོ་ལབ་བྱས། ཁ་པར་འདྲ་བོ་སླེབས་པ་ཡིན་ན་སྐུ་ངོ་བྱུང་ཡིན་ལབ་ན། ཕར་ལན་མ་སྤྲད་ལབ། ཁོང་ཚོ་ཚང་མ་རི་ཀོར་ཌིང་བྱས། ཚང་མ་རྫུན་མ་རེད། འདི་ཡིན་ཙང་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། ཚང་མ་ལ་འོ་འདི་ཞུ་གིན་འགྲོ་སོང་། ཚང་མ་ལ་འདི་ངས་འདི་བར་བརྙན་ཐུང་འདི་ངས་ ཝའི་ནཱཐ་གི་མར་ཀེཊ་ཁྲིས་མཱས་ཀྱི་མར་ཀེཊ་བརྙན་ཐུང་འདི་བ་བླུག་གི་ཡིན་རོ། ཨོ་ལེ་སོ་ཚང་མ་མགོ་ནས་བཀོད་པ་དེ་སུ་རུ་ནང་ཚང་མ་ལ། ཨོ་ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་བྱས་པ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་འདི་ཀུར་ལ་ང་ཚོ་ཝའི་ནཱཐ་གི་མར་ཀེཊ་ཆགས་ཤག་ར། འདི་ངས་ཅིག་ཁྱེད་རྣམ་པ་ལ་བི་ཌིའོ་སྟོན་དགོས་རོ། ད་ཁྱེད་རྣམ་པ་ཝའི་ནཱཐ་མར་ག་འདྲ་ག་འདྲ་འདུག་གཟིགས་གཟིགས་ཕེབས་རོགས་གནང་ཞུ་ཡིན་འདུག་ཚང་མ་ལ། ནས་ད་ད་རེས་ཀུར་གྱི་ཝའི་ནཱཐ་མར་ཀེཊ་དེ་ད་རིང་ནས་འགོ་ཚུགས་ཤག་དེ། གློག་གི་ག་འདྲའི་སྙིང་རྗེ་མོ་བཟོས་ཤག་གེཊ། གེཊ་དེ་ང་རང་ཚོ་གི་བར་ན་བེ་ར་འདི་རྩ་ཁོ་རང་འདུག་ད་ཉེ་བོ་ཀྱང་། བར་ན་བེ་ལེ་ཡ་ད་དེ་ནས་ཕར་འཛུལ་འགྲོ་ཡ་རེད། སྟབས་བདེ་བོ་འདུག་ཡ། དེ་སྙིང་རྗེ་མོ་འདུག་དེ་ག་འདྲའི་གློག་ཡག་པོ་བཟོས་ཤག་ཚང་མ་ལྟ་ད། གློག་དེ་ཁྲིས་མཱས་ཀྱི་མར་དཔེ་སྙིང་རྗེ་མོ་བཟོས་ཤག་ཡ། གློག་དཔེ་ཡག་པོ་བཟོས་ཤག་དཔེ་སྙིང་རྗེ་མོ་གར་ཤག་གློག་དེ་ཚོ་ཡ་ད། གཏོང་བ་ཚོ་གློག་དེ་ག་འདྲའི་ཡག་པོ་གར་ཤག་ཁོང་ཚོ་གི་ད་ལུང་པ་དེ་ཁོ་རང་ཚོ་ལོ་གསར་བ། གློག་ཁྲ་བྱེད་པའི་སེམས་པ་སྐྱིད་པོ་རེད་ཤག་ད་དགོང་དག་ཆུ་ཚོད་7་དང་ཕྱེད་ཀ་རེད། ད་ད་དུང་ཨེ་འདྲ་ཁྲ་བྱེད་པའི་ད་ད་རིང་ནས་ཀྱང་མར་ཀེཊ་དེ་འགོ་བཙུགས་རེད། ཕལ་ཆེར་ཉི་མ་20་ཟེར་ཡ་ད་རིང་20་བར་དུ་ཡོད་ཀྱི་རེད་བསམ་གྱི་འདུག་འདི་ལ་ཁ་ལག་འདྲ་མི་འདྲ་བཙོང་ཡ་རེད་ད་འདི་ནང་ལ་ཡ། ཁྱེད་རྣམ་པ་ཚང་མ་དུས་ཚོད་ནས་ཕེབས་ཤོག་ད་འཆམ་འཆམ། འཆམ་འཆམ་འདྲ་རེད་པས་སྐྱིད་ཉག་གོ་དང་བ་ད་ཚེ་ཆགས་ར། ཚེ་ལ་གློག་པར་ར་ག་འདྲ་སྐྱོ་དེ་མི་དེ་ཚོ་ད་ཅི་དེ་ཚོ་ཡི་མང་པོ་དེ་ཡ། འཚང་ཁ་རེད་ད་ཚང་མ་བཏུང་ཡས་དེ་ཚོ་མང་ཆེ་བཏུང་ཡས་དེ་ཚོ་འཚང་ཁ་རེད་ཡ། ཆང་རག་ཤུགས་ཆེ་འཚང་ཁ་དེ་མང་ཆེ་ཆང་རག་ལ་པས་འཚང་ཁ་དོ་ཁོ་ཚོ་ཆང་ཚ་བོ་ཚ་བོ་འགྲོ་བསྐོས་ར་བཙོང་གི་དོ། འཚང་ཁ་དེ་ཡ་ཆང་དེ་ཚོ་ལ་ཡ། སིན་དེ་ཚོ་དཔེ་ཡག་པོ་དེ་ཚིན་ཡ། སྤུ་གུ་དེ་ཚོ་འགྲོ་དེ་ཤིན་ཅེ་དེ་ཚོ་ཡ། ཅ་ལག་འདྲ་མི་འདྲ་བཙོང་ཡ་ཚོང་ཁང་དེ་ཚོ་ཡ། ངས་ཐག་རིང་པོ་རིང་པོ་རྒྱག་ཡ་ད་ཐག་ཉེ་བོ་རྒྱག་ན་ཨེན་ཇི་དེ་ཚོ་ཡག་པོ་མི་འདུག་ད། ཚོང་ཁང་དེ་འདྲ་ཆུང་ཆུང་དེ་འདྲ་དཔེ་མང་པོ་རེད་ཡ། ཅ་ལག་འདྲ་མི་འདྲ་བཙོང་གི་རེད་ད་དེ་ཟ་ཡ་རེད། ནང་ལ་དགོས་ཡ་ཅ་ལག་དང་གློག་འདྲ་བོ་དང་། དཔེ་སྙིང་རྗེ་མོ་བཟོས་ཏེ། ཚོང་ཁང་དེ་འདྲའི་མང་པོ་བཙུགས་ཤག་ད་ཀུར་ལ། ཀུར་འཁྲུག་པོ་ཆགས་ཤག་ད། ཤིང་ནགས་དེ་སྙིང་རྗེ་དང་ཤིང་ནགས་ག་འདྲ་ཡག་པོ་བཟོས་ཤག་གློག་དེ་ཚོ་སྙིང་རྗེ་བཟོས་ཤིང་ནགས་དེ་ཚོ་ཡག་ཝའོ་ད་སིན་དེ་ཚོ་ཡག་པོ་འདུག་གློག་དེ་ཚོ་ཡག་དཔེ་སྙིང་རྗེ་བཟོས་ཤག་སྐར་མ་དེ་ཚོ་མེ་ཏོག་དེ་ཚོ་ཡག་པོ་བཟོས་ཤག་གློག་ག་འདྲ་ཡག་པོ་བཟོས་ཤག་གློག་གློག་གི་ཤིང་སྡོང་། གློག་གི་མེ་ཏོག་ད་མི་ལ་མི་དཔེ་མང་པོ་ཤག་འདི་ལ་ཟ་ཁང་འགྲོ་ཞིག་འཚང་ཁ་དཔེ་རྒྱ་མིའི་ཁ་ལག་འགྲོ་བཙོང་གི་འདུག་ར། སྤུ་གུ་རྩེད་མོ་རྩེ་ས་འདུག་སྤུ་གུ་རྩེད་མོ་རྩེ་ས་སྤུ་གུ་དེ་རྩེད་མོ་རྩེ་ས། དེ་སྤུ་གུ་རྩེད་མོ་རྩེ་ས་ཤག་སྤུ་གུ་རྩེད་མོ་རྩེ་ས་དཔེ་ཡག་པོ་བཟོས་ཤག་ཁ་ཤས་སྤུ་གུ་ལ་གོ་བསྡུར་ཡག་འདུག་ཤག་ད། དེ་ལ་མ་ནོར་ཡོད་རེད། མ་ནོར་ག་འདྲའི་ཚོང་ཁང་དེ་རེད། ཀུར་ག་ཚོང་ཁང་ཆེ་ཤོས། མ་ནོར་ཞོགས་ཇ་ཡག་པོ་རེད། ད་དེ་ལ་ཅ་ལག་དེ་ཚོ་ཡག་པོ་རེད་ཡ། ཀུར་གྱི་རྒྱལ་ས་དཀྱིལ་མ་ཆགས་དེ་རེད། ད་མ་ནོར་ལ་ཡོད་དེ་ཡ། མཚན་ལ་གློག་འབར་བ་དཔེ་སྙིང་རྗེ་མོ་འདུག་གློག་འབར་ག་འདྲའི་སྙིང་རྗེ་མོ་འདུག་དེ་འདྲའི་རེད། ད་ཀུར་ལ་ན་ཡ་ཀུར་རྒྱལ་ས། འདི་བར་དུ་འཚང་ཁ་ཞུགས་འདུག་ཡ། འཚང་ཁ་ཏིག་ཏིག་རེད་ཤག་ད་འཚང་ཁ་ཞུགས་འདུག་འདི་ཟ་ཁང་གཅིག་ཡོད་རེད། བོད་པ་ཟ་ཁང་འཚང་ཁ་ཡོད་འདུག་ད་རེད་ད་ཡ། ད་ཨིན་ཇི་འདི་ཚོ་གླ་ཆ་རག་ཚར་སོང་། འཚང་ཁ་ཞུགས་འདུག་ད།